ལྔ་པ། བཞི་པ། བཞི་པ་སྐག་རྩིས་བཤད་པའི་སྐབས་དེ་ན་ཡ། ད་སྐག་རྩིས་བཤད་པ་དེ་ལ་གོང་དུ་འགའ་ཞིག་སོང་ནས་ད་རྒྱ་ནག་སྡེ་སྐོར་བཤད་པའི་སྐབས་དེ་ན་ཡ། འོ་དེ་རེད། ད་དེ་ཆི་ཟིག་སོང་ཟིག་ཟེར་དུས་དེ། དེ་ནས་རྒྱ་ནག་སྡེ་སྐོར་ནི་བཟའ་ཚང་གཅིག་གིས་བསྡུས་པ་ཡོད་ཟེར། རྩིབས་བཞི་ད་ལྟ་སོང་ནས། དེ་གི་ད་འདིའི་རྒྱ་ནག་སྡེ་སྐོར་ཟེར་རྒྱུ་དེ་དེ་གི་འདིའི་ནག་རྩིས་གི་དེ་གི་ད་གཞུང་གི་དབང་དུ་ཞུས་བཞག་ནས་ན་ཡང་ལོགས་ཁིར་ག་ལོགས་སུ་དེ་གི་ད་རྒྱུད་ཁ་ཁ་ཟིག་ཡིན་ན་གི། ད་འདི་དེ་གི་ཡང་རྒྱུ་གསལ་སྒྲོན་ན་འདྲ་འདི་མོ་གི་དེ་གི་གཞུང་གི་ནང་ན་བཤད་མེད་ཀྱི། དེ་གི་ཁ་སང་གི་དེ་གི་བག་རྩིས་དེ་ལ་ཅིག་དེ་མོ་གི་གཞུང་མང་བོ་རྒྱུད་མང་བོ་དེ་གི་ཡོད་ནི་རེད། རྒྱ་དེ་དེ་སུ་དེ་གི་ད་རིགས་མ་འདྲ་དེ་མོ་རྒྱུད་གཞན་པ་ཟིག་རེད། དེ་འདི་དེ་དེ་གི་ད་འདི་རྒྱ་ནག་སྡེ་སྐོར་འདི་གི་དེ་གི་རྩིབས་བྱ་ཆི་ཟིག་ལྟ་ན་བབ་གོ་རེད་ཟེར་དུས་དེ། ད་ཁ་སང་གི་ཅིག་གི་རྩི་གི་འདུག་རྒྱུ་དེ་ཆི་ཡ་འདྲ་ཟེར་ན་མྱི་གཅིག་ཏག་ཏག་རྩི་རྒྱུ་རེད། དཔེར་ན་མྱི་གཅིག་གི་དེ་གི་ཁིར་གི་སྐག་རྩིས་ད་དེ་སྡེ་གི་མང་བོ་རྒྱག་བསམ་ན་ཉུང་ཉུང་རྒྱག་བསམ་ནས་ན་དེ་གི་འབྲིང་འབྲིང་རྒྱག་བསམ་ནས་ན་དེ་མོ་དེ་གི་རིགས་མི་འདྲ་བ་མང་བོ་ཟིག་རྩིས་བཞག་ནས། དེ་གི་འདི་རྒྱ་ནག་སྡེ་སྐོར་ཟེར་རྒྱུ་དེ་བཟའ་ཚང་ཡོངས་རྫོགས་དེ་གི་དེ་རྩི་རྒྱུ་ཟིག་རེད་ཟེར། དེ་གི་དེ་མ་ཡིན་ན་ཡང་བོད་ཀྱི་དེ་གི་དེ་ཅིག་སྔ་རབས་ཀྱི་དེ་གི་རྩིས་པ་རྒན་པ་ཆེ་ག་འདྲ་ཟེར་ན་བཟའ་ཚང་མ་དགོས། དཔེར་ན་ཕྱི་སོང་གི་མི་ཆེ་ག་ཡང་རྩི་ནི་རེད་ཟེར། དཔེར་ན་ད་ཅིག་གནའ་སྔ་ཆོ་དེ་མོ་ཚོང་འདྲ་འདྲ་དེ་མོ་དེ་གི་ཅིག་ཚོམ་ཚོམ་མི་དེར་གི་འགྱོ་ནི་ན་དེ་སོང་དུས་དཔེར་ན་ད་མྱི་10་ཁ་ཟིག་ལྷ་ན་དེ་གི་ཚོང་བའི་དེར་གི་སོང་ནི་ན། དེ་ཁིར་ཆ་ལྷ་ན་ཡོད་ནོ་དེ་དེ་གི་དེ་མཉམ་དུ་དེ་གི་རྩིས་ད་དེ་ནི་ད་ད་ལོ་དེ་ཚོང་ཡོང་ས་གི་དེ་གི་དགྲ་ད་ཅིག་བགག་ད་བོར་བརླག་དེ་མོ་འགྱོ་མི་འགྱོ་དེ་མོ་དེ་གི་རྩི་ནི་རེད་ཟེར་ག། ད་དེར་གི་རྩིས་ན་ཆོག་རེད་ཟེར། ཡང་མིན་ན་དེ་གི་ཁྱིམ་ཚང་གཅིག་གི་དེ་གི་བཟའ་ཚང་ཡོངས་རྫོགས་དེ་ནང་འདི་གི་དེ་གི་རྩིས་བཞག་ན་དེ་གི་ཆོག་ཟེར། ཡིན་ན་ཡང་དེ་གི་དེ་སྦེ་སྐར་མ་གི་དབང་དུ་ཞུས་བཞག་ནི་ན། སྦེ་སྐར་མ་དང་འདི་གཉིས་གཅིག་རེད། དེ་གི་བཟའ་ཚང་བཞི་མ་ན་ཉུང་དུས་རྩི་ཁ་ཉན་ནི་མ་རེད། དེ་གི་བཞི་མ་ན་ལོང་ཚུགས་གི་དེ་གི་དུས་ཁང་གི་ཁ་གང་ནི་མ་རེད། དེ་འདི་དེ་རྩི་ཐུབ་མེད་ནི་རེད། དེ་འཕྲོ་སྦེ་སྐར་བུ་ཡིག་གི་དབང་དུ་བྱས་རྩིས་ནས་ན་དེ་གི་འདིའི་སྟེང་སྨེ་བའི་སྡེ་གི་ལོགས་སུ་བསྣན་འཇོག་གི་ཡོད་དུས་དེ་བཟའ་ཚང་གསུམ་དེ་གི་ད་ཡན་ཆོད་ད་རྩི་ཁ་ཉན་རེད། ད་གསུམ་མར་རྩི་ཁ་ཉན་རེད་ཟེར་གོ་བ། དེ་གི་བཞི་ལྔ་དྲུག་ལ་སོགས་པ་དེ་གང་ཉན་ནི་རེད། གསུམ་མ་ན་ལྷུང་ཚར་ནི་དེ་གི་བཟའ་ཚང་གཉིས་དེ་མན་ལྷུང་ཚར་དུས་དེ་གི་རྩི་ཁ་མི་ཉན་ནི་རེད། ད་དེ་མི་སྲིད། ད་དེ་འདི་རྩི་ལུགས་དེ་དེ་འདི་ན་བཟའ་ཚང་གཅིག་གིས་བསྡུས་པ་ཟེར་རྒྱུ། བཟའ་ཚང་ཟེར་རྒྱུ་དེ་ཁྱིམ་ཚང་ཟེར་ནི། ཁྱིམ་ཚང་གཅིག་གི་དེ་གི་བསྡུས་ནས་དེ་གི་མི་ཡོངས་རྫོགས་དེ་རྩི་ཐུབ་ནི་རེད་ཟེར་གྱི་འདྲ་བོ། ད་དེ་རེད། བཟའ་ཚང་གཅིག་གིས་བསྡུས་པ་ཡིས། ད་ཆི་གི་རྩི་དུས་རྩི་དུས་དེ་འདི་ན། ད་ཡང་རྩི་ལུགས་གཉིས་ཡོད་གི་རེད། རྩིབས་བཞིའི་སྲོག་ལུས་དབང་ཀླུང་བཞི། གནམ་ལོའི་སྲོག་ལུས་དབང་ཀླུང་ལ། སྐྱོན་འབྲེལ་བྱས་པའི་སྡེར་བཞི་སྟེ། བརྩིས་དཀར་ནག་རེ་རེ་ཇི་ལྟར་བོར་བརྩིས་བཞག་ག། ད་འདི་ན་སྨིན་གླིང་ལོ་ཆེན་ཚང་གི་དེ་གི་འདིར་གི་གསུངས་བཞག་ཟིག་ཡ། དེ་འདི་ད་ཆི་གི་གསུང་གི་བརྩིས་དུས་དེ་དཔེར་ན་བཟའ་ཚང་ཡོད་ཚད་དུ་དེ་སང་གི་ཁྱིམ་ཚང་དེ་དཔེར་ན་བཟའ་ཚང་བདུན་ཡོད་ནི་ན། དེ་བཟའ་ཚང་བདུན་པོ་དེ་དེ་གི་དཔེར་ན་སྲོག་ལུས་དབང་ཀླུང་ཆེ་ག་གནམ་ལོའི་སྲོག་ལུས་དབང་ཀླུང་ལ་འཐབ་ལྟར་ནོ། ད་ངར་ཅིག་འདི་ན་ལོ་ཐོ་མགོ་ན་ཡོད་ཀྱོ་བྲེ་གང་བྲེ་དྲུག་ཨ་ན་མ་ན་རེད། དེར་གི་དེ་གི་བརྩིས་བཞག་ནོ་དེ་གི་དེར་གི་དེ་དེར་གི་འཐབ་དགོས་རེད་ཟེར། ཡིན་ན་ཡང་སྡེ་གི་འཇོག་དུས་དེར་གི་ཀྱི་མ་རེད། འདི་ན་དཀར་ནག་རེ་རེ་ཕྱིར་དུར་བོར་ཟེར་ཡ་ག། སྡེ་གི་དེ་དེ་གི་དཀར་ནག་རེ་རེ་ཡི་དེ་གི་འཇོག་དགོས་རེད་ཟེར། དེ་ད་དཀར་ནག་རེ་རེ་ཕྱིར་གི་འཇོག་དགོས་ཟེར་ན། དཔེར་ན་མེ་འཕྲུལ་འདྲ་ཟེར་ན་དཀར་བོ་གཅིག་རེད། གྲོག་འཕྲུལ་འདྲ་ཟེར་ན་དཀར་པོ་གཅིག་རེད། ས་ཆུ་ནམ་འཕྲུལ་ཟེར་ན་དེ་དཀར་བོ་གཅིག་ཡིན་ད་ཡིན་རེད། དེ་དཀར་བོ་གསུམ་མ་ག་དེ་གི། དེའི་འཕྲོ་དེའི་དགྲ་འཕྲུལ་ནག་པོ་གཅིག་རེད། བུ་འཕྲུལ་ནག་པོ་གཅིག་རེད། དེ་གི་ཤིང་ལྕགས་མེ་གསུམ་ནམ་འཕྲུལ་ད་ཕྱིར་ན་ཡང་ནག་པོ་གཅིག་ཡིན་ནི་རེད། འོ་ད་དེར་གི་ནི་དེ་གི་དཀར་ནག་གཉིས་གི་ཁོངས་སུ་བསྡུས་འཇོག་རྒྱུ་ཟིག་མ་གཏོགས་མི་ཁྲ་བོ་ཟེར་རྒྱུ་འདྲ་འདྲ། དཀར་གསུམ་ཟེར་ནི་འདྲ་འདྲ། དཀར་གཉིས་ཟེར་འདྲ་འདྲ། དེ་མོ་འཇོག་དགོས་ནི་མ་རེད་ཟེར་བཞག་རེད། ད་དེ་འདི་དཔེར་ན་སྨིན་གླིང་ལོ་ཆེན་གི་དགོངས་པ་ལྟར་དུས་བརྩིས་བཞག་ནས་ན་ངར་ཅི་ལོ་ཐོའི་ནང་ང་དེ་བརྩིས་ཡོད་རྒྱུ། ཧ་དེ་མེ་འཕྲུལ་ཆེ་ག་དཀར་བོ་གསུམ་མོ་དེ་མེ་འཕྲུལ་རེད། དེ་དཀར་བོ་གཅིག་དཀར་བོ་གཉིས་ཡོད་དུས་དེ་དཀར་བོ་གཅིག་ཁིར་ག་བཞི་བཞག་རེད། ད་དེ་གི་ད་དེ་གི་ཁྲ་བོ་ད་ནི་ནག་པོ་ནག་པོ་གཉིས་ཡོད་ཀྱི་ཆ་ནག་པོ་ཡི་གཏན་ཚིགས་དེ་གི་ཉན་ནི། དེ་མོ་སླ་མོ་ཟིག་དེ་ག་ར་དེར་གི་བརྩིས་བཞག་ན་ཉན། དེ་འཕྲོ་སྡེ་སྲིད་སངས་རྒྱས་རྒྱ་མཚོའི་དེ་གི་རྟ་མཆོག་བཻ་ཌཱུརྱ་དཀར་བོའི་ནང་ན་ད་དེ་གི་ཅང་དཀའ་མོ་ཟིག་བཞག་གི་དེ། ཕྱིར་གི་གསུངས་བཞག་གི་བརྩིས་དུས་ཁོང་རིགས་འདིར་གི་གསུངས་བ་གི་འདིའི་དེ་གི་སྡེ་གི་འཇོག་དུས་དེ། ཁ་སང་ཡ་དེ་གི་ཆ་ན་སྐག་རྩིས་དེ་གི་ཞེ་བདུན་མ་བརྩི་དུས་དེ་འདིའི་སྐྱོན་བྲལ་སྡེ་གི་24་ཟིག་བོར་རྒྱུ་ད། དེའི་སྐྱོན་བྲལ་སྡེ་གི་24་དེ་ཁ་དམར་གི་སྡེ་གི་བཞི་ཡོད་དུ་ན་དེ་གི་འདིའི་ད་ཟུར་ཐ་ར་སྲོག་ལུས་དབང་ཀླུང་བཞི་དེ་ཁ་དམར་གི་སྡེ་གི་བཞི། འོ་ད་བཟའ་ཚང་ཡོངས་རྫོགས་དེ་སྐྱོན་བྲལ་24་མ་རྐྱང་རེ་བརྩི་འཇོག་དགོས་རེད་ཟེར། དེ་བརྩིས་བཞག་དེ་བརྩིས་ཚར་རྒྱུ་དེ་དེའི་ཁ་དམར་གི་སྡེ་གི་ཚང་མ་ད་བཟའ་ཚང་རེ་རེ་མྱི་རེ་རེ་ལ་དེ་ཁ་དམར་གི་སྡེ་གི་རེ་རེ་ཡོད་དགོས་རེད་ན། དེ་སྐྱོན་བྲལ་24་ཟིག་བརྩིས་དེའི་ཁ་དམར་གི་སྡེ་གི་དེ་བཞག་ད་འདི་དེ། དེའི་ཁ་དམར་གི་སྡེ་གི་ཡོངས་རྫོགས་དེ་ཕྱོགས་གཅིག་ག་བསྒྲིགས་བཏང་དགོས་ནི་རེད། དེ་འདི་ཀ་མོ་ཟིག་གོ་མྱི་རེ་རེ་དེ་སྡེ་གི་24་མ་རེ་རེ་དེ་གི་མ་བརྩིས་དེ་ཡོང་ཁ་མི་ཉན་ནི་དེ་མོ་རེད། ད་ནི་ད་འདི་ན་དེ་གི་སྨིན་གླིང་ལོ་ཆེན་ཚང་གི་དེ་གི་འདིར་གི་དེ་གི་ད་གསུངས་བཞག་ཟིག་དེ་འདི་གནམ་ལོ་འཐབ་རྒྱུ་ཟིག་མ་གཏོགས་མི་མེད་གི། ད་དེ་རྡོ་རིན་པ་ལྷ་མོ་ཚུལ་ཁྲིམས་གི་དེར་གི་གསུངས་བ་གི་འདུག་འདི་ན་སྨིན་གླིང་ཚང་གི་གསུངས་གསུངས་ཡིན། ད་འདི་ནི། གནམ་ལོའི་སྲོག་ལུས་དབང་ཀླུང་བ་འཐབ་ཀྱི་ཅན་པོ་ཡིན་ནི་དེ་གི་སྦེ་སྐར་གི་དེ་གི་རྩི་རྩི་དེ་ཤེས་མ་གི། ད་སྤྱིར་ན་དེ་གི་རྡོ་རིན་པ་ལྷ་མོ་ཚུལ་ཁྲིམས་གི་ནག་རྩིས་གདན་འདྲེན་འདྲ་ཟེར་ན། བརྒྱ་ཆ་90་དེ་དེ་གི་ད་95་དེ་ བེར་དཀར་གི་རྗེས་སུ་འབྲང་ཡི་དེ་གསུང་གོ་རེད། ད་མཚམས་རེ་རེ་ན་ཅུང་ཟད་དྲི་བེར་དཀར་ད་དེ་ལོགས་སུ་རེད་ཅེས་བཤད་དོན་གྱི་ཁི་ཆི་རེ་ཨ་གི་མ་གཏོགས་མི། དེ་མི་རེད། དེ་རང་ལུགས་ངོ་མ་བོ་ཁོང་རིག་གི་དེ་དམ་ཆོས་བཻ་ཌཱུརྱ་དཀར་བོ་བརྩི་གི། དེ་ད་འདི་ཅིག་ལོ་ཆེན་དང་འདི་མི་གཅིག་ལུགས་རང་མཚམས་མཚམས་ན་མི་འདྲ་ས་རེ་ཡོད་ན་ཅུང་ཟད་ཅིག་གསུང་རྒྱུ་ཟིག་མ་གཏོགས་མི་འདུག་མང་ལོ་ཆེན་གི་ལུགས་དེ་རང་ལུགས་དེ་གི་བཤད་གི་མེད་གི། ད་ནི་ད་འདི་རྒྱ་ནག་སྡེ་སྐོར་གི་སྐབས་དེ་ན་ཀྱང་ལོ་ཆེན་གི་ལུགས་ཡིན་ཀྱང་གསུང་མེད་གི། ད་ནི་མདོར་ན་ལོ་ཆེན་གི་ལུགས་ཡིན་དེ་དེ་འཇམ་པོ་ཡིས་དེ་གི་བཞག་བཞག་གི། ད་དེ་གི་འཇོག་དུས་ད་ཁྱེད་རྣམ་པས་དེ་གི་འདི་ལྷ་མོ་ཚུལ་ཁྲིམས་གི་འབྱུང་རྩིས་གདན་འདྲེན་མ་ལྟོས་ཞོག་ད་ནི་དེའི་ནང་ང་དེ་དུས་དེ་བ་དེ་གནམ་ལོའི་གྲོགས་ལས་དབང་ལུང་བ་ད་འོ་དེ་གི་འཇོག་དུས། འདི་ལོ་ཆེན་གྱི་དགོངས་པ་གཞི་བཞག་ཡིད་དུ་བཞག་ནོ་བེར་དཀར་གྱི་དགོངས་པ་ལྟར་དུ་མེད་གི། ད་མ་གི་ད་ནི་ཡང་ཞུ་ན་མཚམས་སྦྱོར་ཡིད་ཀྱི་འོང་དུས་དེ་དུ་གི་ད་བེར་དཀར་དུ་གི་མ་དང་བའི་དུ་གི་དགོངས་པ་ལྟར་དུ་ནི། དེ་འདི་དུ་གི་དེ་ས་ར་སྐོར་ནི་ཡིན་ཟེར། བེར་དཀར་གྱི་དུ་གི་ད་བེར་དཀར་གྱི་ཚིག་ཟིན་ཆུ་ཅིག་ཆིག་ཟེར་རྒྱུ་ཇི་བཞིན་འགྲིག་ཡིད་དུ་གི་བྲིས་བཞག་ཡོད་ཡག་གི། ད་ནི་ད་ལག་ལེན་གྱི་སྐབས་ན་ཟེར་གོ་བ་དུ་འདི་ན་གནམ་ལོའི་གྲོགས་ལས་དབང་ལུང་བ་ཐབས་བརྒྱུད་དུ་བྱས་ཡོད་ནི་རེད་ཟེར་གི། ད་དུ་གོ་གོ་ད་ཁྱེད་རྣམ་པ་ཅིག་གོ་གི་རེད། དེ་མི་ཟེར། རྩིབས་བཞིའི་གྲོགས་ལས་དབང་ལུང་བཞིའི་གནམ་ལོའི་གྲོགས་ལས་དབང་ལུང་ལ་སྐྱོན་འགྲེལ་བྱས་པའི་སྡེར་བཞི་དེ་དཀར་ནག་རེ་རེ་ཕྱི་ལྟར་བོར་གྱི་ནི། དེའི་སྟེང་དེ་དུ་གི་གཏེར་གྱི་བབ་པའི་བབ་མའི་སྡེ་གི་ནི་རང་རང་ཁམས་མཐུན་ཁ་དོག་སྟེ་ཟེར། ད་སྔན་ཆད་དེ་མི་བཤད་ནས་ཚིག་དུ་གི་སྔན་ཆད་འདིའི་དུ་གི་རྒྱ་ནག་སྡེ་སྐོར་དུ་འཇོག་དུས་ད་སྔོན་བཤད་ན་སྔན་ཆད་དུ་གི་ཤོག་གུ་བྲི་རྒྱུ་ཉུང་ནི་རེད། ཤོག་གུ་ངོ་བྲི་རྒྱུ་ཚང་མ་དུ་གི་བསྡུས་གང་དཔེར་ན་དུ་གི། གསོན་རྩིས་ཟིག་རྒྱག་དགོས་དུས་ངེས་པར་དུ་དུ་གི་རྩིས་བདུན་ཟེར་དུ་གི་ད་བྱང་ང་དཀར་བོ་གི་སྟེང་ང་དུ་གི་འཇོག་ནས་འགའ་གི། ད་ད་ཅིག་དུ་གི་སྔན་ཆད་གི་ཅིག་འདི་མི་ད་སྡེ་དགེ་རྒྱལ་པོ་ཚང་ཟིག་འདྲ་ཡིན་ན་ནང་ཆེན་ཟིག་འདྲ་འདི་མི་བོད་གི་དུ་གི་འདི་ན་ཅིག་ད་ར་རྔ་ཁོག་གི་ཅིག་མ་ལོང་མེ་རྒྱལ་པོ་ཟིག་འདྲ་འདི་མི་དུ་གི་དཔེར་ན་ཁྱིམ་ཚང་ཕྱུག་པོ་འདི་མི་བྱ་ཡིན་ན་དེ་ཡེམ་ཅན་ཟེར་དགོས་ནི་ར་རྩིས་མཁན་དུ་གི་ཁྱིམ་མག་གདན་དྲངས་ནི་དེ་མི་དུ་གི་རྩིས་བདུན་དེ་མི་ཧ་ད་བྱང་ང་ཆུ་བོ་དེ་མི་ཡར་འབུད་རྒྱུ་འགའ་གི། ད་དུ་དུ་རྩིས་ཁུར་གི་ནང་ན་ཅིག་དེ་མི་རྩིས་བདུན་དུ་གི་འབུར་དགོས་ནི་རེད། དེ་མི་རྩིས་ཡ་ཁ་དུ་གི་དེའི་སྟེང་ང་། དེའི་སྟེང་ང་དུ་གི་བཤད་གི་དུ་གི་འདིར་གི་བར་མཚམས་བཅད་དེ་ད་སྔན་ཆད་དེ་མི་འདུག་ཅང་མེད་རེད། བཤད་རྒྱུ་དེ་གི་ཞིག་རྒྱུན་དུ་གི་ཐག་མ་ཅན་པོ་དུ་གི་འདིར་གི་བར་མཚམས་བཅད་དེ་དེ་ཁང་ཚང་མ་དུ་གི་གོ་དུ་ནི་དེ་གི་ཚང་མ་དུ་གི་མི་སྡུག་དུ་གི་དེ་དཀར་ནག་དུ་གི་བཤད་གོ་དེ་དུ་གི་བཤད་གོ་དེ་དེ་འདི་དུ་གི་འདི་རྒྱ་ནག་སྡེ་སྐོར་དུ་དུ་གི་འཇོག་དུས་དེ་སྨེ་བ་དུ་ཁུར་གི་ཁ་དོག་ལྟར་དུ་བསྒྲིགས་བཞག་སྨེ་བ་དཔེར་ན་དཀར་གསུམ་འདྲ་ཟེར་ན་དུ་ཁུར་ག་འདི་ད་དཀར་བོ་ར་མི་སྡུག་དཀར་བོ་རེད། དུ་གི་དེ་དམར་གཉིས་འདྲ་ཟེར་ན་ཁུར་ག་མི་སྡུག་དམར་བོ། འདི་དུ་གཞིར་ལྗང་འདྲ་ཟེར་ན་ལྗང་ཁུ་དེར་གི་དེའི་དུ་གི་མི་སྡུག་གི་ངོ་ཐ་དེ་མི་ཡུལ་ཁྲིམས་ཟེར་དེ་ཡང་དུ་གར་གི་ཆ་སུ་དེ་མི་ཟེར་གི་མི་སྡུག་དུ་གི་ཚང་མ་ལོང་ལོང་འདྲ་འདྲ་ཆུང་ཆུང་དུ་གི་སྔ་མ་ཐ་ར་ཙར་ལོ་ད་ཁྱེད་ཀྱི་ཙར་ལོ་ཟེར་རྒྱུ་རོ། མདོར་ན་དུ་གི་ཆེ་མར་ཆིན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 ་པོ་ཆུང་ཆུང་ཆུང་ཕུན་དེ་མི་ཆུང་ཆུང་རེད། དུ་གི་སྔ་མ་ཐ་ར་ད་ཙར་ལོ་ཆུང་ཆུང་དེ་མི་རེད་བཏགས་ན་དུ་གི་དེ་མི་ཡོད་ནི་ཏག་ཏག་ཡིན་ཁྲིམས་ཟེར་དེ་དེ་གི་ཆ་ག་དེར་གི་དུ་གི་ཧ་ར་ཁུག་མ་ཟིག་ནང་བསྡུས་དེ་མི་དུ་གི་དེ་རྩིས་བདུན་དང་མ་ར་བཀོད་དུ་ནི་དེ་མི་དུ་གི་ད་ཅིག་ཁི་ཆི་དུ་གི་ཅིག་ཆ་རྐྱེན་ཡོད་ནི་བཟོས་ན་ད་ཅིག་དེ་མི་ཅིག་རིས་དུ་གི་ད་སྔན་ཆད་རིས་སྐྱག་ཅིག་བརྐོས་འདྲེ་དུ་གི་རིས་གི་སྟེང་དེ་མི་དུས་གང་ཆ་བཀོད་དུ་དཔེར་ན་དུ་ཁུར་ག་དུས་གང་ཧ་ར་འཇོག་གཏོང་མི་དགོས་རྒྱུ་ད་རྒྱ་ནག་སྡེ་སྐོར་ད་ཡིན་ན་དུ་བ་ས་མེད་མི་བ་ཅ་པོ་ཆ་རོ་གི་བཟའ་ཚང་མང་ཉུང་བོ་ནི་མང་ཉུང་བོ་དེ་དུས་གང་མང་ཉུང་བོ་རྒྱུ་རེད། འོ་དེ་མི་ཟིག་རེད། དེ་འདི་དུ་གི་ད་ནི་ད་སྤྱིར་བཏང་ཆ་ག་དེ་མི་ཡིན་ཚ་གི། ད་སྤྱིར་བཏང་གི་དུ་གི་ཕྱི་ཐང་50་ན་ར་དེ་མི་ཆ་རྩིས་ཐང་དེ་མི་ཡར་ལེབ་ལེབ་བཀོད་གཏོང་རྒྱུ་དེ་ཞག་13་ན་ར་དེ་མི་ཆ་ཡིན་ན་རིས་གི་ངོ་བྲིས་ཡིན་ནི་དུ་གི་དུ་བཀོད་དུ་ནི་བྱང་ང་མེད་ན་དེ་མི་ད་དུ་གི་སྔན་ཆད་ཡ་ར་ཡ་ར་ད་རུང་ཡ་ར་ལོ་ཡ་ར་དེ་དུ་ནི་དུ་གི་ཅིག་གདོད་མའི་དུ་གི་སྐབས་འདྲ་ཟིག་ན་ད་ངེས་པར་དུ་དུ་གི་རྩིས་བདུན་གི་སྟེང་ང་དེ་མི་ཡ་རྒྱུ་དེ་འཕྲོ་དུ་དཔེར་ན་གཤིན་རྩིས་འདྲ་ཟིག་རྒྱག་ནས་ན་བྱང་ང་ནི་བྱང་ང་མ་རོ་དུ་གི་འདི་བྱ་ར་ཟིག་གོ་བ་དུ་གི། རེད་ནོ་གོ་ཅིག་རེ་ཕྱིར་ནོ་གོ་དེའི་སྟེང་ང་དུ་གི་བཀོད་རྒྱུ། གསོན་རྩིས་གཤིན་རྩིས་བརྒྱབ་དུས་དེ་དཔེར་ན་གཤིན་རྩིས་བརྒྱབ་དུས་དེ་དུ་ཁྱིམ་ཚང་དེའི་དུ་གི་དང་པོ་གསོན་པོ་ཆ་རྩིས་རྒྱག་གཏོང་དགོས་ནི། གསོན་པོ་རྩིས་རྒྱག་དུས་གཡས་གཡོན་གཉིས་ཀ་བཀོད་དགོས་རེད་བྱ་བ་དུ་གཡས་ས་ཡི་བྱང་ང་དཀར་བོ་བཞག་གཡོན་ས་ཡི་དུ་བྱ་ར་ནག་པོ་བཞག་དུ་དང་པོ་དུ་གི་གསོན་པོ་དུ་ཡོངས་རྫོགས་དེ་དུ་ཚང་གི་ཤི་ན་ལྷག་ནི་དེ་རྩིས་ཟིག་རྒྱབ་དུ་གི་དེ་གཟོད་དུ་གི་དེ་གཤིན་པོ་རྩིས་རྒྱབ། འོ་དེ་དུ་གི་དང་པོ་དུ་གི་གསོན་གི་དུ་གི་ད་བཀག་རིམ་དུ་ཡོངས་རྫོགས་བཅུག་ག་བཞག་དུ་གི་དེ་གཤིན་གི་དུ་གི་གཤིན་རྩིས་བརྒྱབ་ད་དུ་ནི་དེའི་བཅུད་རིམ་ཆག་རིམ་ད་ཆི་ཟིག་དུ་གི་ཁིར་ག་འགྲམ་འཁྲུག་ལ་སོགས་པ་ཆི་ཟིག་བཅུག་རྒྱུ་ན་དེ་མིའི་བཅུད་ཡིན་ནི། ད་སྔན་ཆད་དེ་མི་མ་ར་ཞིབ་མོ་ཡིས་དུ་གི་འདི་ཆ་དུ་རྩི་ནས་འཚག་གི་དུ་གི་དེ་མི་རེད་རེད། དེ་འདི་འདི་ན་དུ་གི་ཁ་དོག་ཟེར་སྐྱིད་པོ་དུ་གི་རེད། དུ་གི་འདི་ན་དུ་སོང་ཞོག་གི་དུ་གི་ཆིག་སོང་བ་གྲོ་ཟེར་དུས་འདི་ན་དེ་རྗེས་དུ་གི་བབ་མའི་སྡེ་གི་ནི་རང་རང་ཁམས་མཐུན་ཁ་དོག་སྟེ་ཟེར། རང་རང་གི་ཁམས་དང་མཐུན་ནི་ཁ་དོག་བྱེད་དགོས་ནི་རེད་གསུངས་ནི། ཁ་དོག་སྟེ། དང་པོར་སྐྱེས་པ་དེ་རྗེས་མོ། རྒན་གཞོན་མ་ནོར་རིམ་བཞིན་དགྲམ་ཟེར། ད་ལྟ་ཆི་ཟེར་རེད་ཟེར་དུས་ད་ལྟ་འདི་རྒན་གཞོན་ལྟར་དུ་བརྩི་དགོས། སྔ་བ་ཕོ་ཚང་མ་འཇོག་གཏོང་དགོས། དེ་འདི་ད་དཔེར་ན་དུ་སང་གི་ཁྱིམ་ཚང་གི་ནང་གི་ལོ་མཐོ་བ་བོ་དེ་སྔོན་ན་འཇོག་ད་སྐྱེས་པ་དེ་སྔོན་ན་འཇོག་གཏོང་དགོས། དེ་འདི་ད་སྐྱེས་པ་ཅན་སྔོན་ན་འཇོག་དགོས་དེ་སྔ་བ་ལོ་མཐོ་བ་ངོ་མ་བོ། མཐོ་བ་ངོ་མ་བོ་ད་ལྟ་གྲོགས་ལས་གནམ་ལོའི་གྲོགས་ལས་དབང་ལུང་འཐབ་པ་སྨེ་བ་གི་མདོག་དུ་མོ་གི་ཞུ་བ་བཞག་སྨེ་བ་ཁུར་ག་ཅང་མི་དགོས། ཁ་དོག་བཞག་དེའི་འཕྲོ་དེ་དུ་དེའི་འཕྲོ་བོ་ལོ་དུ་དེའི་འཕྲོ་མ་ར་དུ་སྐྱེས་པ་ཆུང་རིམ་སོང་སྐྱེས་པ་ཟད་སོང་འདྲ། དུ་ད་བུད་མེད་ཆེ་རིམ་ནས་བཟུང་ཡང་བུད་མེད་ཆེ་ག་མ་རབས་དྲུག་གི་ནི་ད་དུ་སང་བཟའ་ཚང་བདུན་ནོ་ནམ་མདོར་ན་ཡོངས་རྫོགས་དུ་དེ་མི་དུ་གི་གྲོགས་ལས་དབང་ལུང་གི་སྡེ་གི་དུ་ཚང་མ་དུ་ད་དུ་གི་སྒྲིག་འཇོག་གོ་ནི། དེ་བསྒྲིགས་བཞག་ནི་ད་དེ་གི་དེ་སྲོག་ལུས་གཉིས་ཀ་གོ་བརྗེ་གཏོང་གོ། ད་དེ་འདིའི་ནང་ན་གསུངས་མ་དེ་བེར་ཀིར་གི་དེ་ཧ་ལས་པ་གསུངས་པ་གི་དེ་མན་ངག་ཡིན་ནི་རེད། དེ་བེར་ཀིར་གི་དེ་བོད་ཡིག་གི་ནང་ན་འདི་རྒྱ་ནག་དེར་བསྐུར་བསྐུར་སྐབས་ན་དེ་གི་དེ་མན་ངག་ཡིན་ནི་རེད། དེ་གི་དེང་སང་དེ་གི་རྩིས་མཁན་མང་ཟིག་གི་དེ་ཅང་གོ་གི་མེད་གི་ཟེར། ད་དེ་འདི་དེ་གི་འདི་ན་ཡང་དེ་གི་སྡེ་གི་འདིའི་ནང་ན་རྩིས་འདི་སྲོག་ལུས་གཉིས་ཀ་གོ་བརྗེ་དགོས་རྩིས་མེད་གི། ད་ནི་སྡེ་གི་བཞག་འོང་དུས་འདི་རེད། སྡེ་དྲིལ་གོང་མའི་ལུས་དང་ནི་ཟེར་གོང་ཐ་མ་ལུས་ཡོད་ཅོ་གསུངས་བཞག་གི་ནི། དེ་འདི་དེ་གི་སྡེ་གི་དཀར་ནག་བརྗེ་གི་ཡོད་ཙིག་དེ་ལོ་ཆེན་གི་ལུགས་ག་དེ་གི་དེ་འདི་དེ། ད་ལྟ་བཞག་ཚར་རྒྱབ་དེ་སྲོག་ལུས་གཉིས་ཀ་གོ་བརྗེ་གཏོང་དགོས་ཐུབ་ཟེར་དུས་ཁོ་རེ་དཔེར་ན་སྲོག་དེ་མ་ར་ལུས་ཡོད་ཚ་བོ་ཚ་བ་བཞག་ལུས་གི་སྡེ་གི་ཅིག་ཚ་བ་བཞག་ལུས་གི་སྡེ་གི་དེ་ཡོད་ཚུལ་དེ་ཡ་དེ་སྲོག་གི་སྡེ་གི་ནི་ག་ར་དེ་གི་འགྲིག་གི་ནི། སྲོག་ལུས་གཉིས་དེ་གོ་བརྗེ་གཏོང་རྒྱུ་དེ་དེ་གི་མན་ངག་ཡིན་ནི་རེད་ཟེར། འོ་དེ་ད་སྒང་ཞོན་མ་ནི་རིམ་བཞིན་དགྲམ་ཟེར། དེ་ནས་དེ་འཕྲལ་བྱ་བ་ནི་ཟེར། ད་དུས་ཁང་ངོ་མའི་ནང་བཀོད་དྲི། ད་དུས་ཁང་ངོ་མའི་ནང་བཀོད་དུས་དེ་འདི་ཡང་དེ་གི་དུས་ཁང་བཀོད་ལུགས་དེ་ལུགས་གཉིས་ཡོད་གི་རེད། ལུགས་གཉིས་ཆི་གི་ཡོད་གི་ཟེར་དུས་དེ་ལུགས་གཅིག་དེ་དེ་གི་དམ་ཆོས་བཻ་ཌཱུརྱ་དཀར་པོ་དང་ནི་འདི་ན་དེ་གི་སྨན་གླིང་ལོ་ཆེན་གི་འབྱུང་རྩིས་ཟླ་ཟེར་འདི་གཉིས་ཀ་དགོངས་པ་གཅིག་གི་གསུངས་པ་གི། འདི་གཉིས་ཀྱི་ཆི་གི་གོ་སྐོར་ཟེར་དུས་འདི་མི་ཟེར་ཁྱེད་རྣམ་པའི་དོ་དཔེར་ན་གི་ཆི་གི་རེ་ཁང་དེ་གི་ད་རེ་ཁང་བཞི་ཁྲི་མ་ཟེར་རེད། དེ་འདི་ཧ་ར་ཁྲེ་ད་དེ་གི་རྡོག་མ་ད་རེ་མིག་གི་ནང་ན་འདི་དཀྱིལ་ན་ར་གཉིས་མི་འགྱོ་མི་དགོ་གི། ད་ལྷ་ས་མི་ས་ཁྱིམ་ས་དགྲ་ས་རེད། དེ་མི་རེ་ཁང་བཞི་མི་འགྱོ་དགོ་བ་མ་རེད། དེ་མི་ཟེར། ཧ་ར་མང་ཉུང་ཆི་མི་ཟིག་དགོ་རེད་དེ་དེ་ངེས་པ་ཡོད་མ། ད་བཟའ་ཚང་མང་ཉུང་གི་དང་འགྱོ་དགོ་རེད། ཧ་ར་མང་ཉུང་གི་དེ་གོ་མ་ར་ཐ་ར་དེ་མི་ཁྲེ་གི་རེ་ཁང་སྒྲིག་རྒྱུ་བོ། དེ་བཟའ་ཚང་མང་ཉུང་གི་བརྩི་དགོ། དེ་ཆི་གི་བརྩི་དགོ་རེད་དེ་དེ་དཔེར་ན་ད་ཡ་བཟའ་ཚང་ཆི་མི་ཟིག་དཔེར་ན་ཡ་གི་ཆི་བཟའ་ཚང་བདུན་ཅན་ཟིག་གོ་ཆི་ཡ་བཟའ་ཚང་བདུན་ཅན་ཟིག་ན་དེ་བདུན་དེ་བགོ་གཏོང་དགོ་རེད། བདུན་དེ་ཆི་གི་བགོ་དགོ་རེད་དེ་ད་ལྟ་མ་ར་དེ་གི་རེ་ཁང་བཞི་མི་མེད་ནི་མིན། དེ་འདི་བདུན་དུ་དེ་གི་སྲོག་ལུས་དབང་ཀླུང་སྨེ་བ་དང་བཅས་པ་ལྔ་ཡོད་ནི་རེད། རེ་མིག་དེ་གི་དེ་བདུན་ལྔ་35ཡོང་རྒྱུ་ནི་རེད། དེ་བརྩི་དུས་གོ་བ། དེ་རེ་མིག་རེ་ཁང་དེ་གི་དུས་ཁང་ནང་འཇོག་རྒྱུ་དེ་མི་དེ་གི་དེ་གི་35ཡོང་རྒྱུ་ཡ་ཀ། མི་བདུན་ན་བརྩིས་བཞག་དུས་སྲོག་ལུས་དབང་ཀླུང་བཞི་དུས་དང་དེ་སྨེ་བ་རྐྱང་ཟིག་བཞག་དང་དུས་དེ་ལྔ་རེ་རེ་ནི་བདུན་ལྔ་35ཡོང་རྒྱུ་རེད། 35རེད། 35དེ་ཆི་གི་བགོ་དགོ་རེད་དེ་དུས་མ་ར་བཞི་མི་མེད་ནི་མིན། ད་ལྟ་ལྷ་ས་མི་ས་ཁྱིམ་ས་དགྲ་ས་རེད། བཞི་མི་མེད་དྲི་དེ་བཞི་དེ་གི་བགོ་བཞག་དྲི། ད་35བཞི་གི་བགོ་བཞག་དུས་ཆི་ཐོབ་དྲི། བདུན་བརྒྱད་དེ་བརྒྱ་བཞི་32ར། ཨོ་རེད། བཞི་བརྒྱད་བརྒྱ་བཞི་32ར། 32ཁྱེར་སོང་ནི་རེད། ཨོ་བརྒྱད་དྲི། བརྒྱད་ཐོབ་ཀ། བརྒྱད་ཐོབ་སོང་ནི་རེད། 32ཁྱེར་སོང་དུས་ཤི་ན་གསུམ་ལྷག་ག། ཨོ་ཤི་ན་ལྷག་འོ་ཀྱི་དེ་མྱིང་ང་ལྡེ་རུ་ཟེར་ནི་རེད། ལྡེ་རུ། ད་ཁྱོད་ཁྲ་ཁང་བརྒྱད་བཀོད་ཆོག་གོ་ནི་རེད། ཁྲ་ཁང་བརྒྱད། མ་ར། ཧ་ར་བཞི་མི་ཡོད་ཆོག་མ་རེད། མ་ར་ད་བརྒྱད་ཡོད་དགོ་རེད། རེད། ད་ནི་གསུམ་ལྷག་འགྱོ་གི་ཟེར་ནི། ད་རུང་དེ་གསུམ་ལྷག་འགྱོ། དེ་མྱིང་ང་ལྡེ་རུ་ཟེར་ནི་རེད། ད་དེའི་ལྡེ་རུ་གང་ཞིག་ག་འཇོག་དགོ་རེད་ཟེར་དུས་དེ་ད་ལྟ་དེ་གི་ཧ་དེ་དུས་ཁང་གི་རྔ་མ་ས་དེ་འཇོག་དགོ། དཔེ་ཟིག་བཞག་ན། ད་དཔེ་ཟིག་བཞག་ན་ཡོད་ཅན་འདིའི་ཁྲ་ཁང་འདྲ་ཟེར་ན། དཔེར་ན་ཁྲ་ཁང་འདི་མི་འདྲ་འདྲ་ཡིན། ད་འདི་ཆ་དེའི་ཁྲ་ཁང་དང་པོ་གཉིས་པ་གསུམ་པ་ཡིན་ཁ་ཆེ་རེད། མ་ར་ཡོད་ཀྱི་ཆ་ཡིན་ཁ་ཆེ། མ་ར་ཡོད་ཀྱི་ཡིན་ཁ་ན་འདི་ན་ཟད་འགྱོ་ས་བོ་ད་འདི་རྔ་མ་ས་ར། འདི་ཚོ་དེ་ཧ་ར་འདི་མི་རང་བ་བཞི་ཁྲི་མ་ཟིག་ར་མཐུད་དུ་ནི། དེ་དཀྱིལ་དེ་ར་བཅའ་དུ་ནི། ཀླད་ཐ་བོ་ཁུག་པ་ཟེར། གཞུ་བ་གཞུ་ཐ་བོ་ཡང་ཁུག་ཟེར། དེ་འདི་ལྡེ་རུ་གསུམ་ལྷག་བོ་དེ་དེ་གཉིས་དེ་ཀླད་ཐ་མ་ཁུག་པའི་ནང་འཇོག་དགོས་རེད། གཞུ་གཅིག་དེ་དེ་གི་ནང་དཀྱིལ་ཐ་མ་བོ་དེ་དེ་གི་འདི་ཡང་ཁུག་གི་ནང་འཇོག་དགོས་རེད། ད་དེ་བླ་མ་མི་ཕམ་ཚང་གི་དགོངས་པ་རེད། བླ་མ་མི་ཕམ་ཚང་གི་དེ་གི་བེར་ཀིར་གི་གཅིག་དེ་མི་ངོ་མ་དེ་གི་གསུང་གི་མེད། ད་ཚིག་ག་ས་ཀ་ན་མེད་རེད། ཁྱད་པར་དུ་ས་ཀ་དང་བཅས་པའི་སྒོ་ནས་དེ་གི་འདི་ཉེར་མཁོ་བུམ་བཟང་གི་ནང་ན་གཅིག་གསུངས་བཞག་ཟིག་དེ་དེ་གཉིས་ཡོད་ན་ཁུག་པའི་ནང་བཞག་གཅིག་ཡོད་ན་ཡང་ཁུག་ནང་བཞག་ཟིག་ད་དེའི་རྗེས་སུ་འབྲང་བཞག་ཟིག་ལྷ་མོ་ཚུལ་ཁྲིམས་མ། ལྷ་མོ་ཚུལ་ཁྲིམས་མ་དེའི་རྗེས་སུ་འབྲང་བ་ནི། གཉིས་ཡོད་ན་ཁུག་པའི་ནང་བཞག་གཅིག་ཡོད་ན་དེ་གི་ཡང་ཁུག་ནང་བཞག་ཟིག་བླ་མ་མི་ཕམ་ཚང་གི་དེ་དེ་གི་གོ་བ་ཅུང་ཟད་ཙམ་འཆུག་སོང་ནི་རེད་ཟེར་ཡག་གི་དེ་གི་ཆི་ཟིག་གི་གོ་བ་འཆུག་སོང་རེད་ཟེར་དུས། འདི་ཁུག་པ་དང་ཡང་ཁུག་ཟེར་རྒྱུ་དེ་དེ་གི་གོ་དོན་ཆི་ཟིག་གི་གོ་དོན་རེད་ཟེར་དུས། དེ་གི་ཆི་གི་ཐག་ཁ་ཟིག་དེ་གི་ཡ་རབས་ཁུག་ནས་ན་དེ་གི་ཉིས་སྐྱ་དང་བཞི་སྐྱ་གི་གོ་བ་རེད། ཁུག་པ་ཟེར་རྒྱུ་དེ་གི་དེ་གི་གཅིག་མི་ལྷག་པ་བོ་ན་ད་ལྟ་དེ་ཁུག་པ་གི་དེ་གི་སྡེ་གི་ནང་འཇོག་དགོས། ཨོ་རེད། ཁུག་པའི་སྡེ་གི་ནང་འཇོག་དགོས་རེད། གཉིས་ལྷག་སོང་ནས་ན་དེ་གི་དེ་ཡང་ཁུག་གི་སྡེ་གི་ནང་དེ་གཉིས་འཇོག་གཏོང་དགོས། ད་ལྟ་ངས་དེ་ལ་དེ་ཟེར་གཉིས་བཞག་མ་ད་ཚིག་ཟེར་གཉིས་བཞག་ད། ད་བེར་ཀིར་དྲ་བེར་ཀིར་གི་ཚིག་གི་ས་ཁ་མེད་གི། ས་ཁ་མེད་གི། མེད་གི། ད་ནི་ལྷ་མོ་ཚུལ་ཁྲིམས་དང་གཅིག་དེ་འཕྲོ་དེ་གི་བེར་ཀིར་གི་རྗེས་འབྲང་ལྷ་མོ་ཚུལ་ཁྲིམས་དང་ནི་དེ་འཕྲོ་དེ་གི་ཉེར་མཁོ་བུམ་བཟང་གཉིས་ཀྱི་ནང་ན། ཁུག་པ་གི་ནང་ང་གཉིས་འཇོག་གོ་ནི་རེད། ཡང་ཁུག་གི་ནང་ང་གཅིག་འཇོག་གོ་ནི། བླ་མ་མི་ཕམ་ཚང་གི་དེ་དེ་གི་དེ་གོ་དོན་ཅུང་ཟད་འཆུག་སོང་ནི་རེད། ཁུག་པ་བརྩིས་ན་དེ་གི་ཉིས་སྐྱ་ཟེར་གྱི་རེད། ཡང་ཁུག་བརྩིས་ན་བཞི་སྐྱ་ཟེར་གྱི་རེད། དེ་འདི་དེ་གི་དེ་ཁུག་པ་གི་ལྷག་མོ་དེ་གཅིག་མི་འཇོག་རྒྱུ་མ་རེད། ཁུར་ག་ཆིག་སྐྱ། ད་ཆིག་སྐྱ་བརྩིས་ན་ཆིག་སྐྱ་བརྩིས་ན་ད་རང་ཤར་ཤག་གཅིག་རེད། དེ་ད་མ་རེད། ད་ནི་འདིར་གི་ཡ་རག་གཅིག་ཁུག་ད་ནོ་ད་ཉིས་སྐྱ་མིན། དེ་འདི་མདོར་ན་ཁུག་གཅིག་མི་ཡོད་མ་རེད། གཅིག་དེ་ཁུག་པའི་ནང་འཇོག་དགོས་རེད། གལ་ཏེ་དེ་གསུམ་ལྷག་སོང་ན། གསུམ་ལྷག་འོ་ན། གཅིག་དེ་ཁུག་པའི་ནང་ང་བཞག་གཉིས་དེ་ཡང་ཁུག་གི་ནང་འཇོག་དགོས་ནི་རེད། ད་དེ་གོ་ལྡོག་བཤད་ཀྱག་གལ་ཏེ་སྡེ་ཁག་གཉིས་ལྷག་ཡོད་ན། གཅིག་དེ་ཁུག་པའི་ནང་ང་བཞག་དེ་ཡང་གཅིག་པོ་དེ་ཡང་ཁུག་ནང་འཇོག་གཏོང་དགོས་ནི། ཡང་ཁུག་ནང་གཉིས་ཡོང་མ་གཏོང་ནི། ད་དེ་མི་ཟེར། དེ་འཕྲོ་འདི་ན་ལྷ་མོ་ཚུལ་ཁྲིམས་དེ་ཞིག་དེ་མི་ཟེར་བ་མ་གཏོགས་ཁུག་པའི་ནང་རྣམ་པ་ཀུན་ཏུ་གཉིས་ཡོང་རྒྱུ་དེ། དེ་འདི་ད་གཉིས་ཡོད་དེ་དེ་ཁུག་པའི་ནང་བ་སོང་དེ་ཡང་ཁུག་ནང་ཡོང་རྒྱུ་མེད་སོང་ནི། ད་དེ་གོ་ད། ད་དེ་ཁུག་པ་ཡང་ཁུག་ཟེར་གྱི་དེ་དེར་གི་ཡོང་དགོས་དེ། དེར་གི་འཇོག་དགོས་ཡ། དེ་ལྟ་ན་དེ་ཁུག་པ་ཡང་ཁུག་གི་སྡེ་ཁག་དེ་ནམ་ཟིག་ག་དེ་འཇོག་དགོས་རེད་དེ། དེ་ད་གི་གཅིག་དེ་ད་ལྟ་འདིར་གི་མ་ར་དེ་ཁང་བརྒྱད་དེ་མ་ར་དེ་ཁང་བརྒྱད་གོ་དེ་འཇོག་ད་ཧ་ར་བཞི་ཨ་ཀ། དེ་འདི་དེ་འདི་དང་པོ་ཅམ་བུ་ནང་ག་ར་ཤར་ཟེར་ར་གོ་རྒྱུ་གོ་དེ་ང་བ་གོ་དེ་འདི་ཐོན་སོང་། འདི་ཐོན་དེ་དེ་ཧ་ར་དེ་རྐྱང་པའི་དེ་ཁུག་ཟེར། དེ་འཕྲོ་དེ་གི་མ་ར་ཡོང་དེ་མོ་གི་ཞུ་ཐ་མི་ནང་གི་ས་ར་ཡ་ར་ཡོང་གོ་ང་མི་ཡ་ར་ཡོང་། འདིའི་ཚོད་དེ་ཁ་གང་སོང་དེ་དེ་དེ་ཁུག་པ་ཟེར། གལ་ཏེ་སྡེ་རོགས་གཅིག་ཡོད་ན། དེའི་ཐ་ཚོད་ད་འདི་ས་ར་དཔེར་ན་བདུན་བརྒྱད་ཡོད་ཀ་ཅིག་གཅིག་གཉིས་རེ་མིག་བརྒྱད་ཡོད་ན་སྡེ་རོགས་དེ་སྡེ་གི་ཅམ་པོ་བླངས་ན་དེའི་དབུས་ན་ཡོངས་རྫོགས་ལྷ་ན་ཐམ་བཀོད་དུ་བཞག་སྟེ་དེའི་ནང་གི་རེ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 ་བླངས་ན་བརྒྱད་པ་ཅམ་པོ་རེད། དེ་དགུ་པ་འདི་ཡ་ར་བཀོད་དེ་དགུ་པ་བརྒྱད་གཉིས་16་ར་16་ཁ་ན་བཀོད་དེ་17་པ་ཟེར་གྱི་པོ་ད་དེ་ཁུག་པའི་ནང་དེ་འཇོག་གཏོང་དགོས་ནི་རེད། ཁུག་པའི་ནང་དེ། དེ་གི་18་ཟེར་དུས་དེ་ད་ཕྱི་སུ་ཐ་ར་བུད་སོང་རེད། ད་ཕྱིར་གི་ཅི་ཧ་དེ་ངོ་ཏོག་ཞིག་བྲིས་བཞག་ན་དེ་ཉན་ཉན་གི་ད་ཕྱོགས་མགོ་ཟིག་ད་དཔེར་ན་ག་རེ་ད་ཟེར་དུས་དེ་ད་ཚང་ཉི་མ་ཁྱེད་ཚོ་སོང་དེ་བྲིས་ཀྱི་མ་ཡིན། བྲིས་ཀྱི་ཟེར་སོང་ནི་འདི་ན་འདིའི་ངོ་བྲིས་ཀྱི་སུས་བཟུང་བ་གི་དེ་བཟུང་ནི་ད་དེ་དེ་བཟུང་དེ་ལ་བཟུང་རྒྱུ་ཆུང་ཆུང་ཟིག་དགོས་ཆུང་ཆུང་སྟོན་གི་དེ་དེ་བྲིས་ཀྱི་ཟིག་དགོས། ད་ལྟ་ཡང་ས་བྲིས་ཀྱི་ཟིག་དེ་མིན་དེ་དཀར་བོ་ཅན་ཟིག་དགོས་ཆུ་ནི་ཉག་ཕྱོགས་མགོ་ཟིག་དེ་བཞག་དུས་ད་གི་དེ་རྩ་ནི་རེད། ད་ང་མགྱོགས་འགྲོ་གི་ཅིག་ལྟ་ས་ལ་ཅིག་ད་གི་ཉག་གི་རེད། ང་དེ་གི་མི་ཅི་ཡིན་སོང་ང་། ཧོ་ཧྲི། ད་དྲག་གི་བདུན་མི་མ་གི་ད་དྲག་གི་རེད། བདུན་མི་མ་གི་དྲག་ད་འདིར་གིར། ད་ལྟ་གི་དཔེར་ན་ད་ལྟ་འདིའི་ནང་ཞིག་གོ་འདིའི་ནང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 ་གོ་དེ་ཁ་ན་བུ་ཚོང་མྱང་རྐྱང་པའི་སྡེར་སྐོར་ཟེར་ནས། དེ་གི་ད་དེའི་ཁ་གང་ནི་ད་འདི་ཡ་རབས་གོ་དང་གོ་རེད། དེ་ཁུག་པའི་སྡེར་ཟེར་བ། ཁུག་པ་འདི་ཁ་ན་གོ་ཅག་རེད། གལ་ཏེ་དེ་གི་ཐམ་སྡེར་རོ་དེ་གི་དེ་ད་གཅིག་ཡོད་ན་དེ་གི་དེ་ད་འདིའི་ནང་ང་གོ་ཐུབ་བ། དཔེར་ན་འདི་ས་རང་གི་བི་ཆ་གཅིག་གཉིས་གསུམ་བཞི་གཅིག་བདུན་ར་བདུན་པ། བརྒྱད་པ་དགུ་པ་10་པ་11་12་13་14་པ་འདི་ནང་གོ་ཅག་ག་14་པ། ད་15་པ་དེ་འདི་ནང་དེ་གོ་ཅག་15་ཟེར། དེ་གི་16་ཡང་འདི་ཚོ་དེ་ར་གོ་དོན་གྱི་16་17་18། 16་17་18་19་21་22་ར། 33་34་35་36་37་38་39། ད་དེ་གི་30་ཐམ་པ་སོགས་ཅིག་ཡང་ཁུག་ཡོད་ན་དེ་གི་འདི་ནང་དེ་དེ་གི་གཅིག་ཡོད་ན་གཅིག་རེད། གཉིས་ཡོད་ན་གཉིས། བླ་མ་མི་ཕམ་གི་ལུགས་ད་རྣམ་པའི་གཉིས་དེ་ཡང་ཁུག་ནང་འཇོག་གི་རེད་ཟེར། དེ་རེད། དེ་གི་ལྷ་མོ་ཚུལ་ཁྲིམས་དེ་ཆེ་གི་བརྩིས་ན་ཡང་ཁུག་ནང་གཅིག་མི་ཡོང་རྒྱུ་ནི་མ་རེད། ཁུག་པའི་ནང་ང་དེ་གི་གཉིས་ཡོད་རེད་ཟེར་དུས་བླ་མ་མི་ཕམ་གི་སོང་ན་ཡང་ཁུག་ནང་གཉིས་ཡོང་རྒྱུ་རེད། ཁུག་པའི་ནང་གཅིག་མི་ཡོང་རྒྱུ་ནི་མ་རེད་ཟེར། ད་ལྟ་སོང་རེད། ད་གི་ཆེད་དུ་བླ་མ་མི་ཕམ་གི་དགོངས་པ་ལྟར་དུ་དེ་བརྩི་དགོས། དེ་འདི་དེ་གི་འདི་ཅན་པོ་འདིར་གི་གཅིག་སོང་། འདིར་གི་དེ་གི་གཅིག་སོང་ནི་དེ་མྱིང་ང་ཁུག་པ་ཟེར། བླ་མ་མི་ཕམ་གི་བརྩིས་ན་འདི་མྱིང་ང་ཉིས་སྐྱ་ཟེར་ནི་རེད། འོ་ད་དེ་གི་ཁུག་གཅིག་རེད་ནི་གཅིག་ལྷག་པོ་ན་དེའི་ཁུག་མགོ་མཚོན་གྱི་དེ་འདྲ་འཇོག་དགོས་ནི་རེད། དེ་གི་ད་ཡང་ཁུག་དེ་བཞག་དུས་ཡང་འདི་ནང་གི་འདིར་གི་གཅིག་ཁུག་བཞག་འདྲ། དེ་ཡང་ཁུག་རེད། དེ་བཞི་སྐྱ་ལོག་ཏུ་དོ་དྲིས། དེའི་ཁུག་གཉིས་དུ་མཚོན་གྱི་ད་འདི་ནང་ཡང་ཁུག་ནང་གཉིས་ཡོང་ཆོག་ནི་རེད། འོ་དེའི་གོ་དོན་དེ་གི་རེད་ཟེར། དེ་གི་ད་བླ་མ་མི་ཕམ་སོགས་དེའི་གོ་བ་འདྲ་བོ་དེ་དེ་གི་ཉིས་སྐྱ་དང་བཞི་སྐྱ་གི་དེ་གོ་བ་རེད་ཟེར། ཅི་ཐུག་གི་སྒྲུབ་འདི་དེ་གི་ཉིས་སྐྱ་དང་བཞི་སྐྱ་དེ་མི་ཡོང་རྒྱ་ཀ། འོ་དེའི་གོ་དོན་ལྟར་དུ་གོ་དགོས་རེད་ནི་མི་དེ་ལྟར་གི་མ་ཡ། དཔེར་ན་རྡོ་རིན་པ་ལྷ་མོ་ཚུལ་ཁྲིམས་དང་ནི་འདི་ན་དེ་གི་ད་འབྱུང་རྩིས་འདི་རེད་འོ། ཉེ་མཁོ་བུམ་བཟང་ལྟར་དུ་བཞག་ན་ཅུང་ཟད་གོ་བ་དེ་ནོར་དུ་ད་གི་བཟི། བླ་མ་མི་ཕམ་ཚང་གི་དེར་གི་གསུང་བ་གི་ནི་ད་གི་ཆེད་དུ་བླ་མ་མི་ཕམ་ཚང་གི་དགོངས་པ་ལྟར་དུ་དེ་གི་འཇོག་དགོས་རེད། ད་འདི་ན་ཅང་ཨ་ཙི་ད་ཅང་ས་ཁ་ཅིག་ཡོད་ནི་མེད་ནི་མི་གོ་གི། ད་དེ་གི་སྡེ་རོ་ནང་ཅང་ཁེ་ཁག་གཉིས་ཡོང་རྒྱུ་འདི་གཅིག་ཡོང་རྒྱུ་དེ་མདོར་ན་ཁུག་པ་ཡང་ཁུག་གི་སྡེ་རོ་ཡོང་རྒྱུ་ཡོད་ནི་རེད་ཟེར་རྒྱུ་ཟིག་མ་གཏོགས་མི་ཅང་མེད་གི་རེད། དེར་གི་ད་ཁྱེད་རྣམ་པའི་གོ་ཐ་དེ་གི་ལྡེ་མིག་རེ་མིག་གོ་ལུག་གོ་རེ་མིག་གི་ནང་ང་དེ་གི་ཨོ་དེ་ད་མ་ན་ད་དེ་གང་ན་གོ། དེའི་འཕྲོ་དེ་དཔེར་ན་ཡང་འདིའི་ནང་གི་དེ་གི་ཆ་ཉག་གི་ཟིག་ག་དེ་གི་གང་ཡོད་དེ་དེ་དཔེར་ན་འདི་ལྷ་ས་རེད། མི་ལྷ་ས་མི་ས་ ཁྱིམ་ས་སྦྲ་ས་ཟེར་ནི་རེད། དེ་འདི་ལྷ་ས་དང་པོ་གཉིས་པ་གསུམ་པ་རེད། དེ་གི་ལྷ་ས་འདི་དེ་གི་དེ་ཐ་མ་ཟེར། དེ་འདི་ད་འདི་བར་གི་འདི་ཆ་ག་དེ་བཤད་པ་རྒྱག་རྒྱུ་མ་རེད་ས་ནང་། ཆི་མི་མང་སོང་ན་མདོར་ན་བཟའ་ཚང་100་ཐམ་པ་ན་མདོར་ན་དེ་གི་ཡོངས་རྫོགས་དེ་རྩིས་བཞག་ནས་ན་བཟའ་ཚང་80་ཡོད་འགྲོ། རྒྱ་གར་ན་དེ་མི་ཆི་མི་ཆུང་མ་50་ནང་བཞིན་དེ་མི་ཡ་ག་དེ། དཔེར་ན་དེ་མི་དེ་གི་དེ་མི་མང་ཟེར་དཔེར་ན་རྩིས་བཞག་ནས་ན་དེ་གི་དེ་ཀྱག་ཀྱི་རེ་མིག་མང་འགྱོ་རྒྱུ་ར། དེ་མང་མང་མང་བོ་མར་ཁུར་ག་དེ་གི་ས་ནང་རྩིས་རྒྱག་ས་ངོ་མ་བོ་ལྷ་ས་ར་འབྲིང་ཐ་གསུམ། མི་ས་ར་འབྲིང་ཐ་གསུམ། ཁྱིམ་ས་ར་འབྲིང་ཐ་གསུམ། སྦྲ་ས་ར་འབྲིང་ཐ་གསུམ། ད་དེ་གི་ཁུར་ག་སྡེ་དེའི་དེ་གི་སྡེ་ལྷག་ཟེར་ནི་ར། དེ་དེའི་ནང་སྡེ་ལྷག་ཟེར་ནི་མ་རོ། ད་དེ་གི་སྡེ་གི་ཐ་མའི་ནང་ན་ཡོད་ཀྱི་དེ་ཕྱི་ས་ལྟ་སྐྱེ་དྲི་དེ་ཆ་ཨ་ཟིག་ལྟ་རྒྱུ་མ་གཏོགས་མི་འདིའི་བར་གི་དེ་གི་སྡེ་གི་དེ་ཚང་མ་བཤད་པ་རྒྱག་དུས་ཚང་མ་དོར་ལྟར་ན་དེ་གི་ཆོག་གོ་དྲི། དེ་དེ་གི་ད་འདི་ན་བླ་མ་སྨིན་གླིང་ལོ་ཆེན་ད། དེ་འཕྲོ་དེ་གི་དམ་ཆོས་བཻ་ཌཱུརྱ་དཀར་པོའི་དགོངས་པ་རེད། དེ་འཕྲོ་དེ་གི་འབའ་མདའ་དགེ་ལེགས་རྒྱ་མཚོ་དེ་གི་ད་དེ་མི་གསུང་གི་མེད་གི། ད་འབའ་མདའ་དགེ་ལེགས་རྒྱ་མཚོ་འདྲ་ཟེར་ན་རྣམ་པ་ཀུན་ཏུ་དུས་ཁང་ཡིན་ན་དེ་གི་གཅིག་གཉིས་གསུམ་ར་དེ་གི་བཞི་ལྔ་དུས་ཁང་དྲུག་ཅན་ཟིག་འདྲེས། དེ་འདི་ད་འདི་བར་གི་དྲུག་ཅན་ཟིག་འདྲེས། དེ་དཔེར་ན་ཡག་བཟའ་ཚང་མང་བོ་ཟོ་ན་ཁྱེད་ཀྱི་སྒོར་གྱི་དེ་འདིར་གི་གོ་དེ་འདིར་གི་སོང་འདྲ། འདིར་གི་ཁ་གང་སོང་ནི་མ་ཡང་ཡང་གོ་དེ་སྒོར་དེ་སི་དེར་གི། ཡང་གོ་དེ་དེར་གི་དེ་ཆི་མི་མང་ན་དེ་ཡང་གོ་དེ་དེར་གི་བུད་འགྱོ་དེ་སོང་བ་གི་ད་ནི་དེ་ཨ་ཙི་ཨེ་མེད་ན་ད་དེ་འདི་དེ་གི་སྡེ་རོ་འབུད་དུ་ནོ་ནི་མ་ནི་ཡང་གོ་དེ་གི་ད་དེ་ཆོག་ནི་མ་སྡེ་རོ་ཡོང་དུ་མ་གི་ཆི་འདི་སྡེ་རོ་ཟེར་གྱི་དེ་ཁུར་ག་དུས་ཁང་ད་ད་དེར་གི་དུས་ཁང་ད་ད་དཔེར་ན་མྱི་གཅིག་ད་ད་བརྒྱད་ཅན་ཟེར་བརྩིས་ནི་རོ་བདུན་ཅན་ཟེར་བརྩིས་དེ་བདུན་ལྔ་35་ཡག་གི་35་དེ་གི་བཞི་གི་དགུ་བཞག་དེ་སྡེ་རོ་གསུམ་བུད་དོང་ག་གསུམ་བུད་དོང་དེ། གསུམ་བུད་དོང་གི་ཆ་རོ་དེ་དེ་འདིའི་ནང་ང་32་མི་མི་ཤེས་ནི་རེད། དེ་རེ་མིག་འདིའི་ནང་རེ་མིག་མ་རབས་བརྒྱད་ཡོད་རེད། 32་རེད། དེར་དགུ་ཡིས་བཏབ་ན་མི་ཉན་ཟེར་ན་དེ་ན་མི་ཉན་རེད། འདི་རེད། དགུ་ཡིས་བཏབ་ན་གཅིག་གཉིས་གསུམ་ཡག་གི་ད་1000་བ་བུད་འགྱོ། དེ་མི་ཟིག་མེད་དེ་རྩིས་ནང་བཤད་མེད་དེ་1000་བ་བུད་འགྱོ་རྒྱུ་ཟིག་དེ་དེ་འདི་ད་གསུམ་ད་ར་སྡེ་རོ་ཡོད་བཞག་སྡེ་རོ་འཇོག་ས་ཟིག་ཁེ་རེ་ལས་བཞག་ནི། འོ་དེར་དེ་རེད་ནི་དེ་འདི་དེ་གི་ཡང་འདྲེ་མེད་གཏོང་རྒྱུ་དེ་ལ་ཅིག་ཅུང་ཟད་ཙིག་དེ་གི་ད་ཁྱེད་ན་འདི་བཤད་པ་རྒྱོབ། ད་དེ་འབའ་མདའ་ཟེར་རྒྱུ་དེ་ཧ་ལས་པའི་མཁས་པ་ཆེ་བོ་རེད། ད་ནི་ད་ཁོང་རིག་གི་དེར་གི་དེ་གི་གསུང་བ་གི་ད་ནི་ད་ངར་ཅིག་དེ་རིང་འདི་ན་ལག་ལེན་གི་བཏང་ན་དེ་གི་སྨིན་གླིང་ཚང་ད་ནི་སྡེ་ཁྲི་སངས་རྒྱས་རྒྱ་མཚོ་ཕྱིར་གི་གསུང་གོ་ན་དེ་དེ་ཡིན་ད་ཡིན་རེད་ནི་དེ་དེར་གི་དེ་གི་བརྩི་དགོས་རེད། དེ་རེད་ད་དེ་འདི་དེ་གི་ད་ཆི་ཟིག་སོང་ཟིག་བརྫིས་དུས་དེ་དེ་རྗེས་ཨོ་རེད་ཡ། དེ་གི་ད། དང་པོ་ཧ་ད་ན་ཚང་མ་ཟིག་བསྒྲིགས་བཞག་ར། དེ་ནས་སྡེ་ཁྲ་བྱ་བ་ནི། ད་ཕྱིར་གི་དེ་གི་འདི་ནང་ང་བཀོད་དགོས་རེད་ཟེར་ན་ཟེར་ཏེ་སྡེ་ཁྲ་ཟེར་གི་དེ་འདི་ནང་ང་སྡེ་གི་བཀོད་ལུགས་བྱ་རེད། ཐམ་གི་ཅག་བཟའ་ཚང་ཚང་མ་དེ་ར་བསྒྲིགས་བཞག་རེད། གྲོགས་ལས་དབང་ལུང་ཚང་མ་བརྩིས་བཞག་རེད། ད་ཕྱིར་གི་བཀོད་དགོས་རེད་དེ་དེ་དེ། སྡེ་ཁྲ་བྱ་བ་ནི་སྡེ་གྲངས་གོང་མའི་ལུས་དང་ནི་བརྩིས་ཏེ། དང་པོ་སང་གི་དེ་གི་ལུས་གི་ནང་གི་གཅིག་བླངས་ཡིན་འདིའི་ནང་བཞག་བཞག་དེ་གི་སྐྱེས་པ་ཟོ་ད་མགོ་ངོ་མི་ཡོད་ལུས་ཅན་པོ་དེ་བླངས་འདིའི་ནང་བཞག་དེ་འཕྲོ་ནང་མུ་ན་མ་མཐའ་ངོ་མ་ན་བུད་མེད་དེ་གི་ད་དཔེར་ན་གི་སྐྱེས་པ་ཅན་འདིར་གི་གོ་དོ་ད་བུད་མེད་ཅན་པོ་འདི་སྔ་མ་ངོ་མ་ན་བུད་མེད་ནང་གི་ཆུང་བ་བོ་ཡོད་ནི། དང་པོ་འདིའི་ནང་ང་དེ་གི་འདིའི་ལུས་དེ་བཞག་ད། དེ་འཕྲོ་དེ་འདིའི་དེ་གི་སྨེ་བའི་སྡེ་གི་དེ་འཇོག་དགོས་རེད་འདིའི་ནང་ང་། དེ་འཕྲོ་འདིའི་ནང་ང་སྐྱེས་པ་དེའི་ད་ལུས་གི་འཕྲོ་སྲོག་དེ་དེ་འཕྲོ་ནོ་དྲི་ན་སྲོག་ཅན་པོ་འཇོག་དགོས་རེད། ད་འདིའི་ནང་ང་དེ་བུད་མེད་ཀྱི་ལུས་གི་སྟེང་ན་དབང་ཐང་ཡོད། རླུང་རྟ་ཡོད་ར། རླུང་རྟ་བཞག་དེ་མི་དེ་མི་དཔེར་ན་འདི་བཟའ་ཚང་དེ་འདི་ཨེ་ར་འདི་ཨེ་བ་སྐྱོར། དེ་འཕྲོ་འདི་སང་གི་འགུག་བཟུང་དེ་ཡང་འདི་འདི་ཨེ་ར་བཟུང་། ད་འདི་མདོར་ན་འདིར་གི་འདི་ཉ་མཐའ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 ་མ་དེ་སྔ་མ་འདི་ཚོ་དེ་སྡེ་གི་གསུམ་ལྷག་འགྱོ་རེད། གལ་ཏེ་སྡེ་རོ་འདྲ་ཡོད་ན། ད་དེ་ད་རེད། ད་ནི་སྡེ་རོ་ད་མཐའ་མི་དེ་ཅན་པོ་ད་ཡེད་དུ་མ་རོ། དཔེར་ན་འདི་འདིར་གི་རྩིས་ཀྱང་འདི་ཚོ་དེ་དང་འདི་སྡེ་རོ་ཡོད་ན་དེའི་མཚམས་དེ་ཅིག་འཇོག་གཏོང་དགོས་རེད། དེར་གི་འདི་དམ་འདྲི་ཡ་ཧ་ཡི་ཚང་མ་ཡ་ཧ་འགྲིག་འགྱོ་རེད། སྡེ་རོ་སྡེ་གི་ཚང་མ་འདི་ནང་འགྲེམས་སྟོན་ཐུབ་འགྱོ་ནི་རེད། འོ་ད་དེར་གི་རེད། ད་ལྟ་ཕྱིར་གི་སོང་རེད་དེ་སྡེ་ཁྲ་གོང་མའི་ལུས་དང་ནི་འོག་མའི་ཁམས་ཟེར། ད་ཁམས་དེ་དེ་གི་སྐབས་ལ་ལ་ན་དེ་གི་དེ་འདི་རུས་ཁམས་མ་གོ་བོ་རེད། ཕྱིར་གི་རུས་ཁམས་རེད། ཁམས་ད་ད་འདི་ན་སྨེ་བའི་ཁམས་ཟེར་ནི་རེད། དེ་གི་འོག་མའི་ཁམས་ནས་བླངས་ལ་བོར་ཟེར། ལྷག་རྣམས་རྫོགས་པར་མ་གྱུར་བར་ཟེར། ད་ཡོངས་རྫོགས་དེ་ཟད་མ་སོང་གི་བར་ནང་བཀོད་སྟོན་དགོས་རེད་ཟེར། རེ་མིག་ནང་ལྷག་རྣམས་རྫོགས་པར་མ་གྱུར་བར་སེབ་བསྡུར་རིས་སུ་བླངས་ཏེ་བསྐྱངས་ཟེར་རེད། དེ་གི་སེབ་བསྡུར་ཟེར། སེབ་བསྡུར་ཟེར་ན། ད་དེ་དེ་དེ་གི་བླ་གཞུ་གཉིས་ཀ་དེ་གི་ཧ་ར་རྩ་བ་ཟེར་གྱི་དེ་དེ་ཡུག་བླ་གི་གཅིག་བླངས་མོ་གི་གཞུ་གི་གཅིག་བླངས་དེ་མི་དེ་མི་ནི་དེ་གི་ད་ལེན་དགོས་ནི་རེད་ཟེར། དེ་གི་ཆེ་ཐག་ན་འདི་མི་བྱ་ཐག་དེ་སེབ་བསྡུར་ཟེར། དེ་གི་ད་ཁིར་ག་མཛུ་ག་བཞག་དཔེར་ན་གཅིག་བཏང་སོང་དེ་གཅིག་ཡང་ཁ་བ་རྒྱོ་མིན་དེ་དེ་སྤུན་འདྲེ་ཧ་ར་བརྒྱུག་བཞག་དེ་དེ་ཡང་དེ་རྒྱུ་ཅན་པོ་ཐམ་ཁ་བ་སོང་དུ་ན་ཡང་བཏང་ཐུ་ནང་ག་བ་ད་དེར་གི་དེ་གི་སེབ་བསྡུར་རིས་དེ་གི་རེ་དེ་གི་འཇོག་དགོས་ནི་རེད་ཟེར་བཞག་སེབ་བསྡུར་རིས་སུ་བླངས་ཏེ་བསྐྱངས། བསྐྱངས་ཟེར་ན་ཐམ་ཡུལ་བླ་ཏ་མ་ལྷ་ས་གི་ནི་ག་ར་བསྐྱངས་བཞག་ཀྱོ་དེ་བསྐྱངས་ཟེར། བསྐྱངས་ཟེར། དེ་ལ་བསྐྱངས་པའི་སྡེ་སྐོར་ཟེར། དེ་ལ་དང་པོའི་སྡེ་ཁག་གསུམ་དུ་ཟེར། དེ་ཡ་ར་བསྐྱངས་པའི་སྡེ་ཁག་ནང་ན་ཡོད་ཀྱི་ཞིག་མྱིང་ང་ལྷ་ས་ར་འབྲིང་ཐ་གསུམ་མོ་ཟེར། གསུམ་དུ་ལྷ་ས་ར་འབྲིང་ཐ་གསུམ་རེད། དེ་ནས་རྐྱང་པའི་གྲལ་གཞུག་ནས་རེ་རེ་བླངས་ལ་ཟེར། ཡང་མོ་གི་རྐྱང་པའི་གྲལ་གཞུག་ཟེར་དུས་ཕྲེང་མཐའ་མའི་ནང་གི་མོ་ན་གྲལ་ས་གི་རྔ་མའི་ཡ་ར་བཟུང་དུ་ཡར་ཞིག་ཁུ་ག་ན་ཟེར་ནི་རེད་དོ། གྲལ་གཞུག་ནས་རེ་རེ་བླངས་ལ་ཕྱེད་འགུགས་བྱ་ཟེར། ཕྱེད་ད་དུ་ཕྱེད་ཙིག་གུག་བཞག་རེད་ཟེར། ཕྱེད་འགུགས་བྱ། གྲལ་རིམ་འོག་མའི་དང་པོ་གསུམ་ཟེར་དུས་དུ་ཅན་པོ་དུ་གང་རེད། འོ་ད་དུ་དུ་ཟེར་ག་ཕྱེད་འགུགས་བྱ་ཟེར་བཞག་རེད། དུ་གི་གྲལ་རིམ་འོག་མའི་དང་པོ་གསུམ་ཟེར་དུས་འདི་ཟེར་དུས་ད་འདི་ད་ལྷ་ས་གི་ཁ་འོག་ནང་སྐྱོད་དུ་མི་ས་རབ་འབྲིང་ཐ་གསུམ་རེད་ཟེར་བཞག་ནི་རེད། གྲལ་རིམ་ཆིབས་ཀྱི་ཐའོ་གྲལ་རིམ་འོག་མའི་གང་ན་ཡོང་གི། ཨོ་རེད། གྲལ་རིམ་འོག་མའི་དང་པོ་གསུམ་མི་ས་རབ་འབྲིང་ཐ་གསུམ་ཟེར། དེ་ནས་ཡས་མས་གཉིས་ཀ་ཡི་མཇུག་ནས་རེ་རེ་བླངས་བྱས་ནས་མི་སའི་འོག་ཏུ་རིམ་དུ་ཟེར། ད་དེའི་ཁ་ད་དཔེར་ན་ད་ལྟ་རང་ཕྱིར་འདི་རང་དེའི་རེ་མིག་གི་འོག་ཏུ་བཀོད་ལུགས་ཟིག་བྱ་སྟེ། ད་ལྟ་རྐྱང་པའི་སྡེར་བཀོད་དེ། རྐྱང་པའི་སྡེར་བཀོད་དེ་འདིའི་ཐོག་ནས་དེ་འདིའི་མཇུག་ནས་དེ་གི་གཅིག་བཀུག་པའི་ནང་ང་བཞག་དེ་གི་འདིའི་སྟེང་གི་ཧ་ར་བཀུག་གི་ནི། དེ་གི་ས་ར་འདེབས་བཀུག་དུས་དེ་ཡང་བཀུག་ཡོད་དུས་དེ་འདི་སྔ་མ་ངོ་མ་འོ་དེ་ཡང་བཀུག་གི་དེ་གི་དེ་སྔ་མ་ངོ་མ་དེ་ཡོང་དགོས་ནི་རེད། དེ་ཟེར་ག་གི་ད་ནི་ད་འདི་ཚིག་འདིའི་ནང་དེ་ཅིག་འགྲིག་རོ། ད་ནི་ད་གོ་གོ་མདོར་ན་དེ་རེད་དེ་གི། དེ་ཉིད་དུ་རེད་ཡ། དེ་གི་རེ་རེ་བླངས་ལ་གྲལ་རིམ་མི་ས་རང་དུ། དེ་ནས་ཡས་མས་གཉིས་ཀ་ཡིས་མཇུག་ནས། ཡས་མས་གཉིས་ཀ་ཟེར་ན་ཐ་མི་ན་རེ་མིག་ལེན་ལུགས་ཟེར་ཏེ། ཐ་མི་ན་གོ་དོ་ནི་གི་ལ་ཐ་མི་ནི་གི་གཅིག་ལ་གཞུག་ཐ་མི་ནི་གི་དེར་གི་ལེན་དགོས་ད། འོ་ད་ཡང་དེར་གི་ཆ་ཡས་མས་གཉིས་ཀ་ཡིས་མཇུག་ནས་རེ་རེ་བླངས་བྱས་ནས་མི་སའི་འོག་ཏུ་རིམ་བཞིན་བོར་ཟེར། མི་སའི་འོག་ན་ད་མི་སའི་འོག་ན་ཐམ་རྐྱང་པའི་སྡེར་སྐོར་འདི་གི་རྐྱང་པ་གཅིག་གི་དེ་གི་ཡ་ར་ཕྱེད་འགུགས་ཟིག་ད་ནི་འཕྲུ་རང་རང་ང་དེ་བར་དེ་དུ་ཟིག་བཤད་ཅག་ད། ལྷ་སའི་ཁ་འོག་གི་དུ་མི་ས་རང་འདྲ་ཐ་གསུམ་རེད། ད་དེ་འདི་དུ་གི་ཡང་ད་ཐམ་གི་ལེན་ལུགས་ཐམ་གི་དུ་ཨ་ན་མ་ན་ཆེ་སག་དར་ཆེ་ལོང་བ་ནི་མི་སའི་འོག་མ་བོ་དུ་གི་ཧ་རབ་གོ་ད་སོང་ཟིག་མགོ་གི་ཐར། དེ་འདི་མུ་ན་ཁྱིམ་ས་དང་བོ་དང་ཐར་རབ་གོ་དུ་ད་དགྲ་སའི་སྟེང་ན་ཐར་ཧ་རབ་གོ་དུ་བུད་སོང་ནི་ཁུག་པའི་སྡེ་གི་དུ་དེ་བར་དེ་བཞག་ཚ་དྲིའོ། ཁུག་པའི་སྡེར་ཡོད་ན། མེད་ཀྱི་ཡོད་དེ་ཐང་རི་ཁུར་ག་འགྲིག་འགྲིག་ས་ར་འགྲིག་འགྱོ་རྒྱུ་ཡོད་དེ་རེད། ད་ལྟ་བཟའ་ཚང་མང་ཉུང་གི་སྟོབས་ཀྱིས་རེད། འོ་དེ་རེད། དེ་མི་སའི་ཡས་མས་གཉིས་ཀ་ཡིས་མཇུག་ནས་རེ་རེ་བླངས་བྱས་ནས་མི་སའི་འོག་ཏུ་རིམ་བཞིན་བོར། དེ་ཉིད་ཐོག་མའི་སྡེར་གསུམ་པོ། དེ་ཉིད་ཐོག་མའི་རེད། དེ་ཉིད་དེ་དེ་ཡ་ར་གོ་གོ་རྒྱུ་ད་བླ་གི་སྡེ་གསུམ་དུ་ཁྱིམ་ས་རབ་འབྲིང་ཐ་གསུམ་མོ་ཟེར། ད་གོ་བ་འདི་རེད། དཔེར་ན་དེ་ཕྱིར་ད་ལྟ་འདིར་གི་ལས་བཤད་ཅག་ད་དང་པོ་སྡེ་གི་ལུང་བ་དུ་གི་དེ་འདི་ཡ་ར་གོ་ད་ཞོག་ཟེར། རྐྱང་པའི་སྡེར་སྐོར་ཟེར་ནི་རེད་ཟེར་དེའི་མིང་ང་། དེའི་དང་པོ་གསུམ་དུ་དེ་གི་ལྷ་ས་རབ་འབྲིང་ཐ་གསུམ་རེད། དེར་གི་རྩིས་བཞག་དེའི་འཕྲོ་དེ་དེ་གི་དེའི་སྡེར་མཇུག་ནས་ཡ་ར་རྐྱང་ཁྱེར་འོང་ནི་ཡ་ར་དེ་གི་ཕྱེད་འགུགས་བྱེད་དོན་ཟེར་དེ་དགྲ་ས་ཟེར་ནི། དགྲ་སའི་ཡ་ར་ཕྱེད་འགུགས་བྱེད་དོན་ཟེར། དེའི་མཚམས་དེ་ཆི་ཟིག་བཤད་ཅག་ཐབས་ཟེར་དུས་དེ་ཐམ་ཡོད་ན་ལྷ་སའི་ཁ་འོག་ན་ཡོད་ཀྱོ་དེ་མི་ས་རབ་འབྲིང་ཐ་གསུམ་རེད་ཟེར། འདི་གསུམ་དེ་མི་ས་རབ་འབྲིང་ཐ་གསུམ་རེད། ད་ཡང་དེ་གི་དེ་དེའི་མི་ས་རབ་འབྲིང་ཐ་གསུམ་གི་འོག་ཅན་པོ་འདི་མིན་ཁྱིམ་ས་རེད། ཡས་མས་གཉིས་ཀ་གི་ཡང་ལུང་བ་ཐམ་གི་དེར་གི་ཆེ་ལུང་བ་ནི་འདིའི་ནང་གི་ཧ་ར་སོང་ཟེར། འདིའི་ནང་གི་ཧ་ར་དེ་གི་གོ་ད་སོང་ཟེར། ཨོ་དེ་ལ་དེ་དེ་འདི་རེད། དེ་ལ་ཨོ་དེ་ཉིད་དེ་དེ་ཡ་ར་གོ་གོ་གི་ཅན་པོ་དེ་ད་ལྟ་ཁྱིམ་ས་རབ་འབྲིང་ཐ་གསུམ་རེད་ཅེས་བཞག་དེ་ཉིད་ཐོག་མའི་སྡེར་གསུམ་པོ་ཁྱིམ་ས་རབ་འབྲིང་ཐ་གསུམ་མོ། སོ་སོའི་ས་དང་ད་དུམ་ཅང་མེད་གི་ཡ། དེ་གི་ད་སོ་སོའི་ས། སོ་སོའི་ས་དེ་དུས་ལྷ་ས་ཆེ་འབྲིང་ཆུང་གསུམ། མི་ས་ཆེ་འབྲིང་ཆུང་གསུམ། ཁྱིམ་ས་ཆེ་འབྲིང་ཆུང་གསུམ། དགྲ་ས་ཆེ་འབྲིང་ཆུང་གསུམ། དེ་འཕྲོའི་སྡེར་རོ། དེ་འདི་ཆ་གི་ནང་ཞིབ་ཀྱི་ལྟོས་པ་དེ་གི་བཤད་པར་རྒྱོབ་ཅེས་བཞག་འདུག་སོ་སོའི་ས་དང་སྡེར་རོ་ལ་ཞིབ་མོའི་བློས་བརྟགས། འབྲས་བུ་ནི་འགྲེལ་བ་ཐིག་ལེ་ནག་པོར་ལྟོས། འགྲེལ་བ་ཐིག་ལེ་ནག་པོ་ཡག་གི་རེད། དེ་རིང་ཁ་སང་ཕོ་བྲང་པོ་ཏ་ལའི་ནང་ནས། འདི་རེད། དེ་འདི་དེ་དག་ད་ལྟ་བལྟས་ན་མ་བལྟས་ན་གོ་ཆོག་བེར་ཀིར་གི་ནང་ཆ་ཚང་གོ་དུ་བཞག་གི་འདུག་འགྲེལ་བ་ཐིག་ལེ་ནག་པོ་ད་རག་གཞུང་ཆ་ཚང་དུ་ཚིག་ཁ་གཅིག་ཀྱང་ཆ་ལྷག་སོང་མ་གི། དེ་དེར་གི་གོ་ཆོག་ད་ལྟ་ལྷ་མོ་ཚུལ་ཁྲིམས་གི་དུ་ཡོངས་རྫོགས་དེར་གི་གོ་ཆོག་གི་འདུག་བེར་ཀིར་གི་ནང་ན་ཡོད་ནོ་ཚང་མ་གོ་ཆོག་གི། དེ་འདི་དག་འགྲེལ་བ་ཐིག་ལེ་ནག་པོ་ཡོད་ནི་ད་ཨ་ན་མ་ན་རག་བེར་ཀིར་ཡོད་དུས་དུ་དེ་ལྟ་ལྟོ་མ་རག་བེར་ཀིར་གི་ཀིར་ཀ་རྩི་སྦྱོར་བཤད་སྦྱོར་ཡི་བཞག་གི་འདུག་འདི་ན་ཧར་སྟབས་གཅིག་ག་དུ་བཤད་ཆོག་གི་དུ་མི་ཅང་མི་གོ་གི་རེད། འགྲེལ་བ་ཐིག་ལེ་ནག་པོར་ལྟོས་ཟེར་བཞག་དེ་རེད། ད་དེ་འདིའི་ནང་ན་དུ་མི་ཅང་མེད་གི། ད་དེ་འགྲེལ་བ་ཐིག་ལེ་ནག་པོ་བེར་ཀིར་ནང་ན་གཅིག་ལྟ་རྒྱུ། ནོ་དེ་རེད། རྒྱབ་འཇོག་གི། འོ་དེ་དེར་གི་གོ་ནི་རེད་གསུངས་ནི་རེད་ཡ། འགྲེལ་བ་ཐིག་ལེ་ནག་པོར་ལྟོས་ཟེར། ད་ཁྱེད་རྣམ་པའི་གོ་ལུགས་དུ་གོ་ད། གོ་ལུགས་དུ་དེ་གི་ད་ཐབས་མུ་ན་གཅིག་སྡེར་རོ་ཡོད་དུས་དེ་སྡེར་རོ་དེ་གི་དཔེར་ན་གཅིག་ཡོད་ན་འདི་རེད་འདི་རེད་ཟེར་བཞག་དེ་གཅིག་ཡོད་ན། ཁུག་པའི་ནང་བཀོད་ཚེ་དེ་གི་གཉིས་ཡོད་ན་ཁུག་པའི་ནང་གཅིག་ཡང་ཁུག་ནང་གཅིག་བཀོད་ཚེ་ཡང་ཁུག་བཀོད་ཚ་བོ་དེ་སྡེ་གི་སྔ་མ་གི་རྒྱོ་རྒྱུ་དེ་རེད་ཟེར་བཞག་དེ་དེ་གོ་གི་རེད། སྡེ་གི་ཡོངས་རྫོགས་གི་སྔ་མ་དེ་རེད། ཡང་ཁུག་ཡོང་ས་བོ། ཁུག་པ་ཡོང་ས་བོ་དེ་ཁུག་གཅིག་སོང་ནས་འཕྲོ་དེ་རེད། འདི་སྟེང་ག་ར་རྐྱང་པ་དེ་སོང་དེ་གི་ཡ་ར་ཕྱེད་འགུག་གི་བཞག་ཟེར། འདི་ནང་ཕྱེད་འགུག་ དེའི་ཚོད་དེ་དུ་ཁུག་པ་གི་དེ་ཁུག་པའི་སྡེར་རོ་ཟིག་ཡོད་དུས་གཅིག་ཡོད་དུས་ན་བའི་ཁུག་པའི་སྡེར་རོ་དེ་ཡོང་འདྲ། གཉིས་ཡོད་ན་དུ་དེའི་ཚོད་དེ་གཅིག་འཇོག་དགོས། གཅིག་བོ་ད་རུང་བཞག་བཞག་ཡང་ཕྱིར་ར་འདིར་གི་སོང་ཡོང་ཡོངས་རྫོགས་དུ་ཁུག་བཞག་ནི་ཡོང་རྒྱུ་རེད་ཟེར་བ་ད་དེར་གི་རེད། དུ་ཅང་ཨ་ཅི་ཟ་མི་ཤེས་ཀྱི་མེད་གི། དུ་སོང་ཙིག་ཡ། དུ་གི་དེ་ཡང་གཅིག་སྐག་རྩིས་རྣམ་གྲངས་ལ་103ཁ་སྤྲོད་ཅེས་བྱ་བ་ཟེར། ད་དུ་སྤང་རྒྱན་ལོ་མ་སྐོར་གསུམ་བྱ་བྲིས་འདི་ད་རྩ་བྲིས། རང་མང་མང་བྲིས་ནི་མི་རེད། སྤང་རྒྱན་ལོ་མ་སྐོར་གསུམ་ལས་དང་པོ་གསེར་ལོ་ཅན་གྱི་སྡེར་འགྲེམས་ལུགས་གནམ་ལོ་གང་ཤར་གྱི་གྲོགས་ལས་དབང་ལུང་སྨེ་བ་ལྔ་ཟེར། ད་ད་ལོ་གི་གནམ་ལོ་ཤིང་ལུག་གི་དུ་གི་དེ་མགོ་ཡི་དགོས་གི་རེད། ཤིང་ལུག་ཟིག་གི་ཐོག་མ་ཡི་ད་དུ་ནི་གནམ་ལུགས་གྲོགས་ལས་དབང་ལུང་སྨེ་བ་ལྔ་དུ་ཁོ་ཚེ། དེ་ལ་ཆི་ཟིག་གི་འཐབ་དགོས་རེད་དུས་རྩིབས་བཞི། རེ་རེ་ལ་ཡང་རྩིབས་བྱ་ཡི་གྲོགས་ལས་དབང་ལུང་སྨེ་བ་ལྔའི་འཐབ་པའི། ཨོ་མ་རེད་གོ། ཆི་ཟིག་དུས་ཤ་ཐའོ་དང་པོ་གསེར་གནམ་ལོ་གང་ཤར་གྱི་གྲོགས་ལས་དབང་ལུང་སྨེ་བ་ལྔ། ཨོ་ད་ལྟར་གི། ད་འདི་ཡང་དུ་གི་དེ་སྨིན་གླིང་ལོ་ཆེན་ད་ནི་དུ་གི་དམ་ཆོས་བཻ་ཌཱུརྱ་དཀར་པོ་གཉིས་འདྲ་ནི་མ་རེད་གོ། འདིའི་དུ་གི་ཆི་གསུང་གོ་རེད་དུས་ད་འདི་ན་རྩ་མོ་ཨ་ཙི་ཟིག་གསུང་དོན་རེད། སྨིན་གླིང་ལོ་ཆེན་གི་ཆི་གི་གསུང་དེ་འདིར་གི་གོ་ཁྱེད་རྣམ་པས། གནམ་ལུགས་དུ་གི་འདི་གང་འདིར་གི་ཧར་གོ་གོ་རེད། གནམ་ལུགས་གྲོགས་ལས་དབང་ཐང་རླུང་རྟ་སྨེ་བ་དུ་མ་ར་ལྔ་རེ་ལྔ་རེ། དཔེར་ན་གྲོགས་ཅན་པོའི་ནང་དུ་ར་ལྔ་བཀོད་དུ་ལས་ཅན་པོའི་ནང་དུ་ར་ལྔ་བཀོད་དུ་གི་བཀོད་ད། ད་ལྟ་ཆི་གི་འཐབ་དགོས་རེད་དུས་གནམ་ལུགས་གྲོགས་རྐྱང་བ་དེ་ལ་རྩིབས་བཞིའི་གྲོགས་ལས་དབང་ལུང་སྨེ་བ་ལྔའི་འཐབ་པའི་དེ་ལྔ། ལས་རྐྱང་བ་ལ་ལྔ། ད་ལྟར་གི་ད།